རྗེས་འཇུག་ན་བརྩེགས་འདོགས་ཅན་ལ་སྦྱོར་ཚུལ། ད་དེ་སྔོན་ལ་ལབ་པ་ནང་བཞིན་བྱས་བྱས་ནི་རྗེས་འཇུག་དེ། རྗེས་འཇུག་10་དེ་ནི་སློབ་དེབ་གཞི་བཞག་བྱེད་དུས་ཙམ་པ་ལ་རྗེས་འཇུག་10་དེ་ནི། རྗེས་འཇུག་10་དེ་ནི། ཏིས་གོ་ཨ། ད་དང་པོ་དེར། རྗེས་འཇུག་10འི་ནང་ལོགས་ཀྱི་རྗེས་འཇུག་ག་ང་ད་བར་དུ་འགྲོ་ཚར། ད་ན་དེ། ཨ་ནི་དེ་སྔོན་ལ་དེ་གང་གི་དེ་ཧེཌ་ལའིན་ཟེར་བ་ར། དེ་གང་གི་ཊོ་པིག་ཟེར་བ་ར། ག་རེ་ཟེར་བ། ད་དེ་གཅིག་པ་གཅིག་རྐྱང་རེད་ར། རྗེས་འཇུག་ན། ཨ་ནི་བརྩེགས་འདོགས་ཅན་ལ་སྦྱོར་ཚུལ། ད་བརྩེགས་འདོགས་ཟེར་དུས་ཙམ་པ་འདི་སྔོན་ལ་ལབ་པ་ནང་བཞིན་བརྩེགས་ཟེར་དུས་ཙམ་པ་ལ་ཡང་ཨ་ནི་ད་ལྟ་མགོ་ཅན་གསུམ་དང་སྦྱོར་ཚུལ་རེད། ད་གཙོ་བོ་བརྩེགས་ཟེར་དུས་ཙམ་པ་མགོ་ཅན་གསུམ་དང་། མགོ་ཅན་གསུམ་ལ་དང་སྦྱར་ནས་ཨ་ནི་རྗེས་འཇུག་ན་ཨ་ནི་སྦྱར་བའི་གི་དཔེ་ར། རྗེས་འཇུག་ན་ཨ་ནི་མིང་གཞི་རང་གི་མིང་གཞི་ཨ་ནི་འདྲ་མ་འདྲ་ཡོད་རེད། ད་མིང་གཞི་ག་རེ་ཡིན་ནའི་གསལ་བྱེད་ཨ་ནི་30་ཐམ་པའི་ནང་ལོགས་ག་པར་སྦྱར་བྱས་ནས་འགྲིག་གི་ཡོད་ར། དེ་ལ་ནི་བརྩེགས་མའི་ཡི་གེ་བརྩེགས་མའི་བརྩེགས་ཟེར་དུས་ཙམ་པ་ལ་མགོ་ཅན་གསུམ་པོ་གང་རུང་དང་ཨ་ནི་མཉམ་དུ་སྦྱར་ནས་ཨ་ནི་རྗེས་འཇུག་ན་སྟོན་པའི་གི་ཨ་ནི་དཔེ་རེད་རོ། རྗེས་འཇུག་ན་ཨ་ནི་བརྩེགས་མའི་ཡི་གེ་དང་ཨ་ནི་སྦྱར་བའི་གི་དཔེ་རེད། དེ་ཚོ་ཚང་མ་ལ་ད་ས་མ་བཏགས་སྨ་གི་གུ་སྨི་ན་སྨིན་ཟེར་རེད། ད་ལ་ལ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། དེ་ཚང་མ་སློབ་དེབ་ནང་ལོགས་ཡོད་རེད་ར། ཀྱང་འཛིན་གྲྭ་དང་པོའི་སློབ་དེབ་ནང་ལ་ཡོད་རེད། དེ་བརྩེགས་མའི་ཡི་གེ་དང་ད་ལྟ་རྗེས་འཇུག་ན་བརྩེགས་འདོགས་ཟེར་གཉིས་འདུག་བརྩེགས་དང་འདོགས་ཟེར་གཉིས་འདུག་བརྩེགས་འདོགས་ཅན་ལ་སྦྱོར་ཚུལ་ཟེར། བརྩེགས་མའི་ཡི་གེ་དང་སྦྱོར་ཚུལ་འདོགས་ཅན། ད་འདི་སྦྱོར་ཚུལ་འདི་རེད་རོ། ད་བརྩེགས་མའི་ཡི་གེ་དང་སྦྱོར་ཟེར་དུས་ཙམ་པ། ད་སྤྱིར་བཏང་བརྩེགས་མའི་ཡི་གེ་དང་སྦྱོར་དུས་ཙམ་པ་ལ་གཙོ་བོ་བརྩེགས་ཟེར་དུས་ཙམ་པ་ལ་ཨ་ནི་མགོ་ཅན་གསུམ་ལ་ཡང་མགོ་ཅན་གསུམ་དང་། ཨ་ནི་མགོ་ཅན་གསུམ། ག་རེ་ཟེར། རང་གི་འཇུག་ཡུལ་གྱི་མིང་གཞི་ཨ་ནི་གསལ་བྱེད་གསུམ་པོ་གང་རུང་དང་། ཨ་ནི་མགོ་ཅན་གསུམ་པོ་གང་རུང་སྦྱར་ནས་ཨ་ནི་རྗེས་འཇུག་གི་ཨ་ནི་རྗེས་འཇུག་ན་སྟོན་པའི་ཨ་ནི་ད་ལྟ་དཔེ་རེད་ར། དེ་ཚང་མ་ལོ། དེ་བྱས་དེ་ནས་དེ་འདོགས་ཅན་ཟེར་དུས་ཙམ་པ་ལ་ཡ། དེ་རེད། ཨ་ནི་ཕ་ཡ་བཏགས་དཔེར་ན་འདི་ད་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཨ་ནི་བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན། ཨ་ནི་ག་རེ། ཁ་ར་བཏགས་ཁྲ་འགྲེང་བུ་ཁྲེ་ན་ཁྲེན། ཁ་ར་བཏགས་ཁྲ་འགྲེང་བུ་ཁྲེ་ན་ཁྲེན། ར་ལ་བཏགས་རླ་ན་རོ་རློ་ན་རློན། རེད་བ། ད་དེ་ཨ་ནི་ག་བ་ཆ་ཚང་དང་པོ་བརྩེགས་འདོགས་ཟེར་གི་འདུག་བརྩེགས་བྱས། ཨ་ནི་འདོགས། ད་ལྟ་འདོགས་ཟེར་དེ་འདོགས་ཅན་གྱི་ཡི་གེ་ག་ཚོད་ཡོད་རེད། འདོགས་ཅན་གྱི་ཡི་གེ་བཞི་ཡོད་རེད་བ། ར་མགོ་ལ་ཁ་ས། ཡ་བཏགས་བྱས། ར་བཏགས་བྱས། ཨ་ནི་ལ་བཏགས་འོག་ཟུར་ཟེར་ཡོད་རེད་བ། འོ་དེ་གས་ད་གང་རུང་དང་སྦྱར་བའི་གི་ཨ་ནི་དཔེ་རེད། ད་དེ་ལ་ཡ་དཔེར་ན་འདོགས་ཅན་གྱི་ཡི་གེ་ག་རེ་སྦྱར་འདུག་ཟེར་ན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་ཟེར་བ་ཡིན་ན། འདོགས་ཅན་གྱི་ཡི་གེ་བཞི་ནང་གི་དང་པོ་ག་རེ། ཡ་བཏགས་སྦྱར་རེད་དེ། ཡ་བཏགས། སྨད་དེ་ཡ་བཏགས་འདུག་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། དེ་གི་ཨ་ནི་མིང་གཞི་དེ་ཨ་ནི་ཕ་བྱས། དེ་ལ་ཡ་འདོགས་ཅན་ག་རེ་སྦྱར་རེད་ཟེར་ན། ཨ་ནི་ཡ་བཏགས་སྦྱར་རེད། འདོགས་ཅན་བཞིའི་ནང་གི་དང་པོ་འདོགས་ཅན་ཡ་བཏགས། དེ་སྦྱར། གཉིས་པ་དེ་ལ་ད་དབྱངས་ཡིག་དེ་ག་རེ་སྦྱར་ནས་འགྲིག་འདུག་དེ། དབྱངས་ཡིག་དང་པོ། དབྱངས་ཡིག་གི་དང་པོ་གི་གུ་དེ་སྦྱར་འདུག་རྗེས་འཇུག་ན་བྱས། འོ་དེ་རེད། ད་དེ་ག་རེ་ཟེར་ན། རང་གི་འཇུག་ཡུལ་མིང་གཞི་ཨ་ནི་ཕ་དང་ཨ་ནི་འདོགས་ཅན་ཨ་ནི་ཡ་བཏགས་ཨ་ནི་སྦྱར་ནས་ཨ་ནི་རྗེས་འཇུག་ན་འཇུག་པའི་གི་དཔེ་རེད་རོ། རྗེས་འཇུག་ན་རང་གི་འཇུག་ཡུལ་མིང་གཞི་གི་ཨ་ནི་མིང་གཞི་ཕ་དང་ཨ་ནི་འདོགས་ཅན་ཡ་སྦྱར་བས་ཡ་བཏགས། འདོགས་ཅན་ཡ་ཟེར་ནས་མི་འདུག་ཡ་བཏགས་ཟེར་ནས་མི་འདུག་འོ་དེ་རེད། ཡ་བཏགས་ཨ་ནི་སྦྱར་བའི་དཔེ་རེད། ད་དེ་ལ་ཡ་བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན་ཟེར་གྱི་འདུག་ད་དེ་ལ་ཡ་མིང་གཞི་ག་རེ་ཆགས་རེད་ཟེར་ན། ཨ་ནི་མིང་གཞི་བ་ལ་ཨ་ནི་འདོགས་ཅན་བཞིའི་ནང་གི་གསུམ་པ། ཨ་ནི་ཡ་བཏགས་ར་བཏགས་ལ་བཏགས་ཟེར་རོ། ན་ལ་བཏགས་ཟེར་ན་དཔེར་ན་ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ས་ལ་བཏགས་སླ། ར་ལ་བཏགས་རླ་ཟེར་ཡོད་ཨ། འོ་དེ་གི་ཨ་ནི་འདོགས་དེ་རེད། ལ་བཏགས་ཞེས་ཟེར་ཡོད། ང་ཚོ་ལ་བཏགས་ཡི་གེ་ཟེར་རེད། ཨ་ནི་འདོགས་ཅན་ཡི་གེ། ལ་བཏགས་ཡི་གེ་དེ་དུས་ཨ་ནི་འདོགས་ཅན་ནང་ཁོ་འདོགས་ཅན་ནང་ཚུད་འགྲོ་གི་ར། འདོགས་ཟེར་དུས་ཁ་སང་ངས་ལབ་ཡིན་པ། བརྩེགས་ཟེར་དུས་ཙམ་པ་ཨ་ནི་སྒང་ལ་ཡ། ཡི་གེ་མིང་གཞི་རང་གི་མིང་གཞིའི་སྒང་ལ་ཡ་བརྩེགས་ཡ་བྱས་རེད་བ། འདོགས་ཟེར་དུས་ཙམ་པ་མིང་གཞི་གང་ཡིན་པ་དེ་གི་སྨད་ནས་ཡར་བཏགས་ཡ། ཨ་ནི་གཤམ་ནས་ཡར་ཟེར་བ་ར། འོག་ནས་ཡར་ཁོ་ལ་ཡར་མཐུད་བཞག་ཡ། ད་མཐུད་ལབ་ན་ཧ་མ་གོ་ན་ད་ང་ཚོ་ཇོའིན་ཡང་ན་མིན་ན་ཀ་ནེག་བྱས་བཞག་ཡོད་ཟེར་བ་ར། མཐུད་བཞག་པ། དེ་ལ་སྨད་ལ་བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན་ཟེར་དུས་ཙམ་པ་ལ་ཡ། ཨ་ནི་དེ་ལ་ཡ། ལབ། ག་ས་ད་ལྟ་ང་ཚོ་ཨ་ནི་དབུ་ཅན་སྒང་ལ་ཡིག་གཟུགས་བྲིས་དུས་ཙམ་པ་ལ་ཆགས་རེད་མ་གཏོགས་ཅིག་གིས་ཨ་ནི་ནམ་རྒྱུན་དབུ་མེད་བྲིས་དུས་ཙམ་པ་འདུག་བྱས་བྱས་ལབ་ད་འདུག་བྲིས་ཀྱི་རེད་བ། དེ་འདྲས་ག་འདྲས་རེད། འདུག་ཟེར་ཨ། འོ་འདི་རེད་ད། དབུ་མེད་ལ་ཡང་ང་ཚོ་ལབ་ད་བྲིས་དུས་ཙམ་པ་ག་འདྲས་བྲིས་རེད་འདུག་ཟེར་འདུག་དཔེར་ན་འདུག་བྲིས་བཞག་ར། དབུ་མེད་ལ་ལབ་ད། ད་དབུ་ཅན་ལ་བྲིས་དུས་ཙམ་པ་ཨ་ནི་ལ་བྲིས་དགོས་འདུག་འདི། ལ། འོ་དེ་རེད། བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན་ཟེར་ར། དབུ་མེད་ལ་ཡང་བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན་ཟེར་བྲིས་པ་ཡིན་ན་ཨ་ནི། དེ་ལ་ཡང་ཨ་ནི་བ་དེ་དེ་ལ་ད་ལྟ་དངོས་གནས་བྱས་ན་ཡི་གེ་སྔོན་ལ་བ་བྲིས་དགོས་ད། སྔོན་ལ་བ་བྲིས་ཨ་ནི་དེ་ནས་ལབ་ད་བྲིས་དགོས་ར། བ་ལ་བཏགས་བླ་ཞབས་ཀྱུ། ཨ་ནི་བླ་ཞབས་ཀྱུ་བླུ་ན་བླུན་འདུག་སེ་བྲིས་དགོས་ར། དབུ་མེད་ལ་ཡིན་ནི་རེད་བ། ད་དེ་ཁྱེད་ཚོ་དབུ་མེད་ཤེས་མཁན་ཚོ་གིས་ཧ་གོ་ར། འོ་དེ་འདྲ་བྱ་ད་དེ་གཉིས་ཡི་གེ་གཅིག་པ་གཅིག་རྐྱང་རེད། དབུ་མེད་ཀྱི་ལབ་ད་དེ་ཡིག་གཟུགས་དེ་འགྱུར་འགྲོ་རེད་ར། ཡིག་གཟུགས་དེ་འགྱུར་འགྲོ་རེད་མ་གཏོགས་ཡི་གེ་ནི་ཡི་གེ་གི་དོན་དག་དང་ཡི་གེ་གི་ངོ་བོ་དེ་ནི་ད་ག་རང་བསྡད་བསྡད་རེད། ཡི་གེ་གི་ངོ་བོ་ཟེར་ན་ད་རྒྱུ་མཚན་ཟེར་ན་མི་འདུག་ཨ་ནི་འོ་དེ་ད་ག་རང་བསྡད་བསྡད་རེད་ར། འོ་དེ་རེད་ཅེ། ད་ཕ་ཡ་དེ་ལ་ཡ་འདོགས་བརྩེགས་བརྩེགས་ཁ་ས་དང་པོ་དེ་ལ་ཡ་ནི་ད་གཉིས་པ་དེ་རེད་ད། དགོངས་དག་འདོགས་ཅན་སྦྱར་བའི་དཔེ་དེ་ལ། དཔེར་ན་ཁ་ར་བཏགས་ཁྲ་འགྲེང་བུ་ཁྲེ་ན་ཁྲེན་ཟེར་ལབ་ན། ཨ་ནི་འདོགས་ཅན་ག་རེ་སྦྱར་རེད། འདོགས་ཅན་བཞིའི་ནང་གི་ཨ་ནི་འདོགས་ཅན་ཨ་ནི་ར་བཏགས་སྦྱར་རེད་ར། ར་བཏགས། ཨ་ནི་དེ་ལ་ཡ་ར་ལ་བཏགས་རླ་ཞབས་ཀྱུ་རློན་ན་ག་ས་ར་ལ་བཏགས་རླ་ན་རོ་རློན་ན་རློན་ཟེར་ན་ཡང་འདོགས་ཅན་བཞིའི་ནང་གི་ག་རེ་སྦྱར་རེད། ཨ་ནི་ག་རེ་ཟ། ལ་བཏགས་དེ་སྦྱར་རེད་ར། འོ་དེ་རེད། ད་དང་པོ་དེ་ག་བ་ཆགས་རེད་ཟེར་ན་ཨ་ནི་རྗེས་འཇུག་ན་ཟེར་དུས་རྗེས་འཇུག་ན་དེ་དེ་རེད་བ། རྗེས་འཇུག་ན་དེ་དེ་ཚང་མ་ད་དམར་པོ་བཟོས་བྱ་དོ། ན་ན་ན་ཚིག་ཚང་མ་རྗེས་འཇུག་ཡིན་ཟེར་བ་རེད། ན་དེ་ཚང་མ་རྗེས་འཇུག་ར་དེ། ཨ་ནི་རང་གི་འཇུག་ཡུལ་ཨ་ནི་བརྩེགས་འདོགས་ཅན་ལ་ཨ་ནི་བརྩེགས་འདོགས་བརྩེགས་ཟེར་དུས་ཙམ་པ་ལ། གཅིག་བྱས། འདོགས་བྱས་དོ། འདོགས་ཅན་འདི་རེད་ར། འདི་གཉིས་ཁག་གཉིས་ཡོད་ར། ད་གཙོ་བོ་འདི་ཁག་གཉིས་དེ་རེད། ད་དང་པོ་དེ་ར་ས་མ་བཏགས་སྨ་གི་གུ་སྨི་ན་སྨིན་ཟེར་དུས་ཙམ་པ་ལ་ཡ། རྗེས་འཇུག་ན་ཨ་ནི་རང་གི་འཇུག་ཡུལ་མིང་གཞི་གི་ཨ་ནི་མིང་གཞི་དང་མིང་གཞི་ལ་རང་གི་འཇུག་ཡུལ་མིང་གཞི་ལ་ཨ་ནི་འདོགས་ག་ས་མགོ་ཅན་གསུམ་པོ་གང་རུང་སྦྱར་བའི། མགོ་ཅན་གསུམ་པོ་གང་རུང་དང་སྦྱར་ནས་བྲིས་པའི་གི་དཔེ་རེད་ར། མགོ་ཅན་གསུམ་པོ་གང་རུང་དང་མཉམ་དུ་རྗེས་འཇུག་ན་བྲིས་པའི་གི་དཔེ་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་ཟེར་དུས་ཙམ་པ་ལ་རང་གི་འཇུག་ཡུལ་མིང་གཞི་གང་ཡིན་པ་དེ་གི་དེ་ལ་ཡང་འདོགས་ཅན་གསུམ་པོ་འདོགས་ཅན་བཞི་པོ་གང་རུང་དང་སྦྱར་ནས་ནི་རྗེས་འཇུག་ན་འཇུག་པའི་གི་དཔེ་རེད་ར། རྗེས་འཇུག་ན། འོ་དེ་རེད། ད་འདི་ཚང་འདི་མགོ་འདི་གསུམ་འདི་ཨ་ནི་བརྩེགས་མའི་ཡི་གེ་ད་བརྩེགས་མའི་ཡི་གེ་བརྩེགས་ཟེར་དོ། བརྩེགས་འདོགས་ཅན་དང་། བརྩེགས་ཟེར་དུས་ཙམ་པ་བརྩེགས་མའི་ཡི་གེ་དང་སྦྱར་བ། རྗེས་འཇུག་ན་བརྩེགས་མའི་ཡི་གེ་དང་སྦྱར་བ་ཟེར་ན་ད་འགྲིག་འདུག་ར། བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ། ད་འདི་འདོགས་ཅན་འདི་ལ་ཁག་གསུམ་ཡོད་ར། འདོགས་ཅན། འདོགས་ཅན་གསུམ་སྦྱར་བའི་དཔེ་བྱས། ད་འདི་ག་རེ་ཟེར་ན། ད་ཐ་མ་གསུམ་པ་ཞིག་འདུག་ད་འདི་བརྩེགས་འདོགས། བརྩེགས་མའི། བརྩེགས་མ་དང་སྦྱར་བའི་དཔེ། འདོགས་ཅན་དང་སྦྱར་བའི་དཔེ་གཉིས་ཀ་རེད། བརྩེགས་ཟེར་ཏེ་ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན་ཟེར་དུས་ཙམ་པ་ལ་ཡ། ཨ་ནི་རང་གི་འཇུག་ཡུལ་མིང་གཞི་བ་ལ་ཡ། ཨ་ནི་མགོ་ཅན་ས་དང་ཨ་ནི་འདོགས་ཅན་ཡ། འདོགས་ཅན་ཡ་སྦྱར་ནས་རྗེས་འཇུག་ན་དང་སྦྱར་བའི་དཔེ་རེད་ར། བྲིས་པའི་བྲིས་ཚུལ་གྱིས་བསྟན་པ་ཟེར། ཨ་ནི་དེ་ལ་ཡ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན་ཟེར་ཏེ་གཅིག་པ་གཅིག་རྐྱང་རེད། རང་གི་འཇུག་ཡུལ་མིང་གཞི་གང་ཡིན་པ་དང་འཇུག་ཡུལ་མིང་གཞི་ཟེར་ཏེ་གཙོ་བོ་མིང་གཞི་འདི་དེ་རེད་བ། ད་མིང་གཞི་གཙོ་བོ་དེ་དཔེར་ན་དཀྱིལ་མ་གི་ཡི་གེ་དེ་རེད་བ། དཀྱིལ་གྱི་ཡི་གེ་དེ་རེད་བ། འོ་དེ་ཨ་ནི་དེ་དང་ཨ་ནི་བརྩེགས་མའི་བརྩེགས་ཟེར་དུས་ཙམ་པ་མགོ་ཅན་གསུམ་པོ་དེ་ལ་ཡིན་པ། མགོ་ཅན་གསུམ་ཡོད་ར། ང་ཚོ་མགོ་ཅན་གསུམ་ར་མགོ་ལ་མགོ་གསུམ་པོ་གསུམ་བྱས། ཨ་ནི་འདོགས་ཅན་དེ་ལ་ཡ་བཞི་ཡོད་ར། ཡ་བཏགས་ར་བཏགས་ལ་བཏགས་བཞི་ཡོད་ར། འོ་དེ་དང་ཨ་ནི་རྗེས་འཇུག་ན་སྦྱར་བའི་དཔེ་རེད། ད་གཅིག་པ་གཅིག་རྐྱང་རེད་དེ་ལ་ཡ། ད་འདི་དང་པོ་དེ་ག་བ་ཆགས་རེད་ཟེར་ན། འདི་ནི་དང་པོ་དེ་ཊེ་བལ་དཔེར་ན་ཊེ་བལ་དང་པོ་འདི་ནང་ལ་ག་རེ་སྦྱར་ཡོད་རེད་ཟེར་ན། བརྩེགས་མའི་ཡི་གེ་དང་སྦྱར་བ་གཅིག་པོ་རེད། རྗེས་འཇུག་ན་བརྩེགས་མའི་ཡི་གེ་དང་མཉམ་དུ་སྦྱར་བའི་དཔེ་བྱས། ཨ་ནི་གཉིས་པ་འདི་ནང་ལ་ཡང་རྗེས་འཇུག་ན་ཨ་ནི་འདོགས་ཅན་དང་སྦྱར་བའི་དཔེ་བྱས། གསུམ་པ་འདི་ཨ་ནི་རྗེས་འཇུག་ན་དེ་ཨ་ནི་ག་ས་བརྩེགས་འདོགས་གཉིས་ཀ་བརྩེགས་མའི་ཡི་གེ་དང་ཨ་ནི་ག་ས་འདི་ག་ས་དེ་འདུག་བརྩེགས་མའི་ཡི་གེ་དང་འདི་གཉིས་གཉིས་ཀ་མཉམ་དུ་སྦྱར་བའི་དཔེ་རེད་རོ། ཡ་ཡ། འོ་དེ་བྱས། ད་དེའི་འོག་ལ་ཡ་ནི་ནེག་སི་དེ་གི་རྗེས་མ་དེ་ག་རེ་རེད་ཟེར་ན། ད་ཁ་སང་སྔོན་མ་ང་ཚོ་སྤྱིར་བཏང་དེ་སྦྱངས་ཚར་རོ། དེ་རྗེས་འཇུག་ན་དབྱངས་ལྡན་ཡི་གེ་སྦྱོར་ཚུལ་ཟེར། ད་ ད་རྗེས་འཇུག་ནང་དུ་ཡང་རང་གི་མིང་གཞི་གང་ཡིན་པ་དེ་ལ་ཡང་དབྱངས་བཞི་པོ་གང་རུང་དང་སྦྱར་ནས། དབྱངས་བཞི་པོ་ཡང་ན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ག་རེ། ད་རྗེས་འཇུག་ག་ས་གཅིག་པུ་དེ་འདི་ལ་ཡང་རྗེས་འཇུག་སྐད་ཆ་ག་ས་འདི་ལ་འདི་ཡོད་མ་རེད། ག་རེ་སྐད་ཆ་དེ་ད་ལྟ་ཊོ་པིག་འདྲ་བོ་དེ་མ་སོང་། སྐད་ཆ་དེ་ག་རེ་ཡོད་མ་རེད་ཟེར་ན། ང་ཚོ་མགོ་ཅན་གསུམ་ཟེར་འདྲ་བོ་དང་ནི། ག་རེ་ཟེར། མགོ་ཅན་དང་ཨ་ནི་འདོགས་ཅན་གྱི་སྐད་ཆ་དེ་ཡོད་མ་རེད་རོ། འདོགས་ཅན་གྱི་སྐད་ཆ། ད་དེ་དབྱངས་ལྡན་ཟེར། དབྱངས་སྦྱར་བའི་དཔེ་རེད་རོ། རང་གི་མིང་གཞི་ལ་དབྱངས་སྦྱར་ནས་ཨ་ནི་རྗེས་འཇུག་ན་ཨ་ནི་སྟོན་པའི་གི་དཔེ་རེད་རོ། རང་གི་མིང་གཞི་གང་ཡིན་པ་དེ་དང་ཨ་ནི་དབྱངས་སྦྱར་ནས་རྗེས་འཇུག་ན་སྟོན་པའི་དཔེ། དཔེར་ན་ཀ་གི་གུ་ཀི་ན་ཀིན། ག་ཞབས་ཀྱུ་གུ་ན་གུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཨ་ནི་ཇ་འགྲེང་བུ་ཇེ་ན་ཇེན། ཡ་ན་རོ་ཡོ་ན་ཡོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། བ་ཞབས་ཀྱུ་བུ་ན་བུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ན་ཙིན། ད་ག་ད་ཨ་ནི་དེ་ལ་ཡ་ཨ་ནི་དེ་རེད། གསལ་བྱེད་30། གསལ་བྱེད་30དང་གསལ་བྱེད་30དང་ཨ་ནི་དབྱངས་བཞི་པོ་གང་རུང་སྦྱར་ནས་རྗེས་འཇུག་ན་སྟོན་པའི་དཔེ་རེད་རོ། འོ་དེ་རེད། ད་འདི་ག་རེ་ཟེར་ན། རྗེས་འཇུག་ན་རྐྱང་པའི་ཡི་གེར་སྦྱོར་ཚུལ། ད་ལྟ་རྐྱང་པ་ཟེར་དེ་ག་རེ་ཟེར་ན། རྐྱང་པ་ལབ་དུས་ཙམ་པ་སྤྱིར་བཏང་ང་ཚོ་རྐྱང་པ་ལབ་དུས་རྐྱང་པའི་ཟེར་དེ་དེ་རེ་རེ་རེ་བྱས་འདི་འོག་ལ་མ་ཡི་གེ་མཉམ་དུ་སྦྱར་ཡོང་དུས་འདི་ལ་འོག་ལ་མ། སྤྱིར་བཏང་རྐྱང་པ་ལབ་ན་ང་རང་ཚོ་གཅིག་པུ། ཨོན་ལི་ལབ་ཀྱི་ཡོད་ར། གཅིག་པུ། འོ་དེ་རེད་ར། ཨ་ནི་རྗེས་འཇུག་ན་རྐྱང་པའི་ཡི་གེ། རྐྱང་པའི་ཡི་གེ་དེ་ག་རེ་ཟེར་ན། རྐྱང་པ་ད་ལྟ་འདིའི་ནང་གི་རྐྱང་པ་ཟེར་རྐྱང་པ་དེ་ག་རེ་རེད་ཟེར་ན། གསལ་བྱེད་30གཅིག་པུ་ལ། ཨོན་ལི་གསལ་བྱེད་30། གསལ་བྱེད་30ཁོ་ན། གསལ་བྱེད་30ཁོ་ན་དང་། དེ་ལ་ཡང་ཨ་ནི་དབྱངས་ཡང་མ་སྦྱར། ཨ་ནི་མགོ་ཅན་གསུམ་པོ་གང་ཡང་མ་སྦྱར། འདོགས་ཅན་བཞི་པོ་གང་ཡང་མ་སྦྱར་བ་བྱས་ནས་ཨ་ནི། རྗེས་འཇུག་ན་དང་སྦྱར་བའི་དཔེ་རེད་ར། དཔེར་ན་ཀ་ན་ཀན་ལ་དང་ཁ་ན་ཁེན། ག་ན་གེན། ང་ན་ངེན་ཟེར། ད་དེ་ལ་ཡ་དབྱངས་བཞི་པོ་གང་ཡང་སྦྱར་མ་རེད། ཨ་ནི་སྦྱར་ཡོད་མ་རེད་ལ། ཨ་ནི་འདོགས་ཅན་བཞི་པོ་གང་ཡང་སྦྱར་ཡོད་མ་རེད། མགོ་ཅན་གསུམ་པོ་གང་ཡང་སྦྱར་ཡོད་མ་རེད་ར། རེད་བ། དབྱངས་ལ་ཡ་བཞི་ཡོད་ར། དབྱངས་བཞི་བྱས། ཨ་ནི་མགོ་ཅན་གསུམ་བྱས། ཨ་ནི་འདོགས་ཅན་བཞི་ཟེར་བ། བཞི་ཡོད་ར། བྱས་ཙང་ད་ནམ་རྒྱུན་མགོ་ཅན་ག་ཚོད་ཡོད་རེད་ཟེར་ན་ནི། ག་རེ་ཟེར། མགོ་ཅན་གསུམ་ཡོད་རེད་ཟེར་ལབ་ར། མགོ་ཅན་གྱི་ཡི་གེ་ག་ཚོད་ཡོད་རེད་ཟེར་ན་མགོ་ཅན་གྱི་ཡི་གེ་གསུམ་ཡོད་རེད། ཨ་ནི་འདོགས་ཅན་གྱི་ཡི་གེ་བཞི་ཡོད་རེད། ཨ་ནི་དབྱངས་ཡིག་བཞི་ཡོད་རེད་ཟེར་བ། འོ་དེ་རེད། འོ་དེ། འདི་གང་ཡང་མི་འདུག་བ། དེ་ལ་ཀ་ན་ཀན་ལབ་ན་ཨ་ནི་ད་དེ་མིང་གཞི་ཁོ་ན་རེད་ར། མིང་གཞི། ཨ་ནི་མིང་གཞི་ཁོ་ན། མིང་གཞི་གཅིག་པུ་དང་ར། མིང་གཞི་གཅིག་པུ་དང་དེ། མིང་གཞི་ཀ་ཁོ་ན་རེད། མིང་གཞི་ཅ་གཅིག་པུ་རེད་ར། མིང་གཞི་ཅ་དང་ཨ་ནི་རྗེས་འཇུག་ན་སྦྱར་བའི་དཔེ། མིང་གཞི་ཁ་དང་རྗེས་འཇུག་ན་སྦྱར་བའི་དཔེ། འོ་དེ་རེད། འོ། ད་ད་ལྟ་མིང་གཞི་དང་ཨ་ནི་གང་ལ་ལབ་པ་ནང་བཞིན་ཨ་ནི་ག་རེ་ཟེར། ད་ལྟ་དབྱངས་ལྡན་དང་རྗེས་འཇུག་ན་དབྱངས་ལྡན་དང་སྦྱོར་ཚུལ་ཟེར་བཤད་པ་ཡིན་ནའི་འདྲ། རྗེས་འཇུག་ན་ཨ་ནི་བརྩེགས་འདོགས་ཅན་དང་སྦྱོར་ཚུལ་ཟེར་བཤད་པ་ཡིན་ནའི་གང་ལྟར་མ་ལྟར་ཨ་ནི་ག་རེ་བཤད་དགོས་རེད་ཟེར་ན། རང་གི་གཙོ་བོ་ཡི་གེ་འདི་མིང་གཞི་གཙོ་བོ་ལ་བཞག་ནས། མིང་གཞི་གཙོ་བོ་བཞག་ནས་ཨ་ནི་འདིའི་སྒང་ལ་ཡང་ཨ་ནི་བརྩེགས་མའི་ཡི་གེ་གསུམ་པོ་ར་མགོ་ལ་མགོ་ས་མགོ་གང་རུང་དང་སྦྱར་བའི་དཔེ། ཨ་ནི་འདོགས་ཅན་ཡི་གེ་ཨ་ནི་ཡ་བཏགས་ར་བཏགས་ལ་བཏགས་ཨ་ནི་བ་བཏགས་བཞི་པོ་གང་རུང་དང་སྦྱར་བའི་དཔེ་ཟེར་བ། འོ་དེ་རེད་ད། མིང་གཞི་གསལ་བྱེད་30རང་འཇགས་བྱས། མིང་གཞི་གསལ་བྱེད་30དེ་རང་འཇགས་ལ་ཨ་ནི་དབྱངས་དང་མཉམ་དུ་སྦྱར་བའི་དཔེ། ཨ་ནི་ག་རེ་ཟེར། དང་པོ་དེ་དབྱངས་དང་མཉམ་དུ་སྦྱར་བའི་དཔེ་རེད་བ། དཔེར་ན་རྗེས་འཇུག་ན་དབྱངས་ལྡན་ཡི་གེའི་སྦྱོར་ཚུལ་ཟེར། ཨ་ནི་དཔེར་ན་མིང་གཞི་ཀ་ལ་ཡང་གི་གུ་སྦྱར་དང་དབྱངས་བཞི་པོ་གང་རུང་ནང་ནས་གི་གུ་སྦྱར། མིང་གཞི་ཁ་ལ་ཡང་ཨ་ནི་དབྱངས་བཞི་པོ་གང་རུང་ནང་གི་གང་རུང་ཟེར་ན། ཨ་ནི་ཡང་ན་དབྱངས་གང་རུང་ཟེར་དུས་ག་ལ་ཡང་ན་གི་གུ་ཡང་ན་ཞབས་ཀྱུ་ཡང་པོ་འགྲེང་བུ་ཡང་ན་ན་རོ་ཟེར་བ། གང་ཡང་རུང་བ་ཟེར་དུས་ཙམ་པ་ལ་ཡང་ཨ་ནི་དེ་གི་གུ་སྦྱར་བའི་དཔེ་རེད། ཞབས་ཀྱུ་སྦྱར། མིང་གཞི་ལ་རང་གི་མིང་ད་ལྟ་སྦྱར་སྦྱོར་ཚུལ་ཟེར་ཏེ་གཙོ་བོ་མིང་གཞི་ལ་གཙོ་བོ་བཞག་ནས་རོ། མིང་གཞི་དེ་ལ་ཡང་ཨ་ནི་མིང་གཞི་དེ་དང་དེ་ལ་ཡང་ཨ་ནི་ག་རེ་ཟ་ག་རེ་ཡིན་དགོས་དེ། བརྩེགས་མའི་ཡི་གེ་ཟེར་བརྩེགས་ཟེར་དུས་ཙམ་པ་ལ་མགོ་ཅན་གསུམ་དེ་ལ་བཞག་འོ་ར། ར་མགོ་ལ་མགོ་ས་མགོ་གསུམ་དེ་དང་སྦྱོར་ཚུལ། ཨ་ནི་འདོགས་ཟེར་དུས་ཙམ་པ་ལ་ཡང་འདི་ཉིད་ལ་ལབ་པ་ནང་བཞིན་འདི་རེད། ད་ག་རེ་ཟ་ག་རེ་ཡིན་དགོས་དེ། ཡ་བཏགས་ར་བཏགས་ཨ་ནི་ལ་བཏགས་ཨ་ནི་བ་བཏགས་ཟེར་བ། བ་བཏགས་ཅན་གྱི་ཡི་གེ་ད་ཀ་འོག་སུ་ཁ་ཟེར་འདི་འདྲ་ཡོད་བ། འོ་དེ་ཚོ་དང་སྦྱར་ཚུལ་དཔེར་ན་འདི་རེད། ད་འདི་བརྩེགས་འདོགས་ཟེར་གྱི་འདུག་ད་ཚང་མ་ལོ་ད་འདིའི་ནང་ལ་ད་ཚང་མ་ཡོད་རེད་ར། དེ་ཡི་གེ་འདི་འདྲ་བོ་ཡིན་ན་དེ་ལ་ཡང་ཨ་ནི་དབྱངས་ཡོད་རེད། ཨ་ནི་ག་ ག་རེ་ཟ། མགོ་ཅན་ཡོད་རེད། མིང་གཞི་ཡོད་རེད། ཨ་ནི་ཡ་བཏགས་ར་བཏགས་ལ་ག་རེ་ཟ། ཡ་བཏགས་ར་བཏགས་འདོགས་ཅན་སྦྱར་ཡོད་ར། དེ་ལ་ཡ་གཅིག་གཉིས་གསུམ། དང་པོ་དང་པོ་དེ་ལ་ཡ་ཨ་ནི་དཔེར་ན་དང་པོ་གི་རྗེས་འཇུག་ན་དེ་ཨ་ནི་མིང་གཞི་རྐྱང་པ་དང་སྦྱོར་ཟེར་དུས་ཙམ་པ་ལ་ཡ་དེ་ལ་ཡ་ཨ་ནི་ས་ཡང་མེད་པ་བྱས། ཨ་ནི་ཡ་བཏགས་དེ་ཡང་མེད་པ་བྱས། ཨ་ནི་གི་གུ་དེ་ཡང་མེད་པ་བྱས་ན། དཔེར་ན་བ་མེད་པ་ཡིན་ན་ཨ་ནི་བ་ན་བན་ཟེར་བ་རེད། འོ་ད་མིང་གཞི་རྐྱང་པ་དང་སྦྱོར་ཚུལ་ཟེར་བ་དེ་རེད། མིང་གཞི་རྐྱང་མིང་གཞི་རྐྱང་ཟེར་ན་རྐྱང་པའི་ཡི་གེ་དང་སྦྱོར་ཟེར་གྱི་འདུག་དེ་ལ་ད་རྐྱང་པ་ཟེར་དེ་ག་རེ་རེད་ཟེར་ན་མིང་གཞི་གཅིག་པུ་མིང་གཞི་ཁོ་ན། འོ་འདི་དང་སྦྱར་བའི་གི་ནི་དཔེ་ཆགས་རེད། ད་འདི་ག་ལ་ཡང་བསྐྱར་ག་རེ་སླེབས་རེད་ཟེར་ན་ནི་གི་གུ་གཅིག་སྦྱར་དུས་ཙམ་པ་ས་དེ་ཕར་མེད་པ་བྱས། དཔེར་ན་ས་དེ་ཕར་ཨ་ནི་མེད་ནི་དེ་ལ་ཡང་གི་གུ་གཅིག་འདུག་བྱས་ན་རེད་བ། བ་ཡ་བཏགས་བྱ་གི་གུ་དཔེར་ན་ད་འདི་ནང་ལོགས་ལ་ཡང་དཔེར་ན་རོབ་རོབ་ཅིག་བྲིས་ན། དང་པོ་དེ་དཔེར་ན་ག་རེ་ཟ་འདི་རེད། ད་བ་ན་དཔེར་ན་འདི་བ་ཡིན་ད། ན་ན་འདི་ན་ཡིན་ས་ཞོར་འདི་ནང་བཞིན་བ་ཡིན་པའི་སྐད་ཆ་ཡིན་འདི། བ་ན་བན་ཟེར་དུས་ཙམ་པ་ལ་ད་རྐྱང་པའི་ཡི་གེ་དང་རྐྱང་པའི་ཡི་གེ་དང་སྦྱར་བ་དེ་ཆགས་རེད་རོ། དེ་ནས་ཨ་ནི་དབྱངས་ལྡན་ཡི་གེ་སྦྱོར་ཟེར་གྱི་ད་དཔེར་ན་འདི་ལ་ཐོད་པ་ག་རེ་ཟེར་ནས་དབྱངས་ཟེར་ཏེ་ཨ་ནི་གི་གུ་གཅིག་སྦྱར། དཔེར་ན་གི་གུ་གཅིག་བྲིས་རོ། དེ་ལ་ཨ་ནི་དབྱངས་ལྡན་ཡི་གེ་དང་སྦྱོར་ཚུལ་རྗེས་འཇུག་ན་དབྱངས་དང་སྦྱར་བའི་དཔེ་རེད། ད་དེ་ལ་ཡང་བསྐྱར་ཨ་ནི་ད་དེ་ག་རེ། རྗེས་འཇུག་ན་ཨ་ནི་འདི་རེད་བ། དབྱངས་ལྡན་ཡི་གེ་དང་སྦྱོར་ཚུལ་རྐྱང་པའི་ཡི་གེ་དང་སྦྱོར་ཚུལ། ད་བརྩེགས་འདོགས་ཅན་ལ་སྦྱོར་ཚུལ། བརྩེགས་ཟེར་དུས་ཙམ་པ་ལ་ཡ་དང་པོ་འདི་ག་ལ་དཔེར་ན་ས་ས་བ་བཏགས་ས་དེ་བྲིས་ན། འདུག་སེ་ས་བྲིས་དུས་ཙམ་ད་བརྩེགས་མའི་ཡི་གེ་ཅིག་ས་བ། ག་ས་ས་བ་བཏགས་སྦ་ཡ་བཏགས་སྦ་ཟེར་བརྩེགས་མའི་ཡི་གེ་འདི་ག་སླེབས་སོང་། ད་དེ་ལ་འདོགས་ཅན་སྦྱར་ཟེར་དུས་ཙམ་པ་ལ་ད་ཡ་བཏགས་དེ་རེད་རོ། དཔེར་ན་དེ་འདུག་ད་ཡ་བཏགས་ཡིན་པའི་སྐད་ཆ་རེད། ད་དེ་ཆ་ཚང་ཆགས་རེད་རོ། གཙོ་བོ་ད་དེ་གཙོ་བོ་མིང་གཞི་དང་ཨ་ནི་དབྱངས་བཞི་པོ་དང་དབྱངས་བཞི་བྱས། དབྱངས་བཞི་ཨ་ནི་མགོ་ཅན་གསུམ་ཨ་ནི་འདོགས་ཅན་བཞི་མཉམ་དུ་བྲིས་ནས་རྗེས་འཇུག་ན་སྟོན་པའི་དཔེ་རེད། རྗེས་འཇུག་ན་དེ་ཨ་ནི་མིང་གཞི་དང་མིང་གཞི་དབྱངས་ཨ་ནི་མགོ་ཅན་འདོགས་ཅན་གསུམ་དང་མཉམ་དུ་སྦྱར་ནས་བྲིས་པའི་གི་དཔེ་རེད་བ། སྟོན་པའི་གི་དཔེ། འོ་དེ་རེད། ད་དོ་དོ་ད་ཁ་སང་ང་ཚོ་འདི་སྔོན་ལ་སྦྱངས་པ་ནང་བཞིན་ད་ཚང་མ་གཅིག་པ་རེད་རེད་བ། དེ་སློབ་དེབ་ནང་ལ་ཡང་ང་ཚོ་ག་འདྲས་ཡོད་རེད་ཟེར་ན། ཨ་ནི་རྗེས་འཇུག་ན་རྗེས་འཇུག་འདི་གའི་ཚང་མ་རེ་རེ་དང་པོ་གཉིས་པ་གསུམ་པ་བཞི་པ་ག་ཁ་སང་ག་ང་ད་ན་བ་མ་འ་ར་ལ་ས་བར་དུ་ལ་ཚང་མ་ལ་ཡང་ཨ་ནི་དེ་འདྲས་སྦྱོར་འདུག་ཨ། ད་འདི་ང་ཚོ་ག་རེ་བྱ་གི་ཡོད་རེད་ཟེར་ན། ཨ་ནི་བོད་སྐད་རྒྱབ་བཞག་ན་འདི་རེད་བ། ང་ཚོ་བསྐྱར་སྦྱོང་བྱ་དགོས་རེད། བསྐྱར་ནས་བསྐྱར་ནས་ཡང་ནས་ཡང་བསྐྱར་ཡང་བསྐྱར་སྦྱངས་པ་ཡིན་ན། ཨ་ནི་ག་འདྲས་ཟེར་རྗེས་འཇུག་ཁོ་རྗེས་འཇུག་དང་ཨ་ནི་སྦྱར་སྟངས་དེ་ག་འདྲས་ཡིན་མིན། བྲིས་སྟངས་དེ་ག་འདྲས་ཡིན་མིན་དེ་ནི་ཧ་གོ་འགྲོ་གི་རེད་བ། འོ་དེ་རེད། སློབ་དེབ་ནང་ལོགས་ལ་དེ་ནི་ད་ངས་རྗེས་ལ་ཡང་ད་འདུག་སེ་གཞི་བཞག་བྱས་བྱས་མ་འདི་བཟོས། ཨ་ནི་དེའི་ཟུར་ལ་ཡང་སྣོན་པ་རུ་ག་རེ་རྒྱག་ཡོད་ད་གི་ད་གི་བྱས་དེ་འདྲས་བཟོ་ཡ་ར། འོ་དེ་རེད། ད་དེ་གི་ང་ཚོ་ཨ་ནི་རྗེས་འཇུག་གི་ན། རྗེས་འཇུག་བཞི་པ། ག་ང་ད་ན་བཞི་པ་དེ་རེད། ད་བཞི་པ་དེ་ཨ་ནི་བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ། འདོགས་ཅན་གྱི་ཡི་གེ་དང་སྦྱར་བའི་དཔེ། བརྩེགས་འདོགས་ཅན་དང་སྦྱར་བའི་དཔེ་ཟེར་གྱི། བརྩེགས་འདོགས་ཅན་དང་སྦྱར་ཚུལ་ཟེར་དེ་རེད། སྦྱར་ཚུལ་ཟེར་ན་ད་སྦྱར་སྟངས་བྲིས་སྟངས་ཟེར་ན་ག་འདྲས་བྲིས་དགོས་རེད་ཟེར་གྱི་ཡོད་རེད། འོ་དེ་རེད་རོ། བྲིས་སྟངས་ག་ས་རྗེས་འཇུག་ན་ཨ་ནི་རྗེས་འཇུག་ན་དེ་ཨ་ནི་མིང་གཞི་གསལ་བྱེད་30་ཐམ་པ་གཅིག་པུ་དང་ཨ་ནི་བྲིས་ན་ག་འདྲས་བྲིས་དགོས་རེད། ཨ་ནི་དེ་ལ་ཡང་ཡང་བསྐྱར་ཨ་ནི་དབྱངས་བཞི་པོ་གང་རུང་དང་གང་རུང་བྲིས་བྱས་ཨ་ནི་བྲིས་ན་ག་འདྲས་བྲིས་དགོས་རེད་ཟེར་དེ་དང་། ཨ་ནི་མགོ་ཅན་གསུམ་པོ་གང་རུང་དང་སྦྱར་ནས་བྲིས་ན་ཨ་ནི་ག་འདྲས་བྲིས་དགོས་རེད། ཨ་ནི་འདོགས་ཅན་བཞི་པོ་གང་རུང་དང་སྦྱར་ནས་བྲིས་ན་ག་འདྲས་བྲིས་དགོས་རེད། འོ་དེ་རེད་ར། བྲིས་སྟངས་ཀྱི་དཔེ་དེ་ད་ཨེག་ཛམ་པལ་ད་ཚང་མ་ལ་ཨ་ནི་སྦྱོར་ཚུལ་བྲིས་ཚུལ་དེ་ཨ་ནི་how to write ཟེར་གྱི་ཡོད་ར། འོ་དེ་རེད། ག་འདྲས་བྲིས་དགོས་རེད། བྲིས་སྟངས་ཅིག་ཡོད་ར། སྦྱོར་ཚུལ་ཟེར། འོ་དེ་ལབ་དགོས་རེད། འོ་དེ་སྦྱོར་བའི་དཔེ་རེད། ད་རྗེས་ལ་ཡང་ནི་ག་རེ་ཟ་ང་ཚོ་ཡིག་ཚད་དང་དེ་འདྲས་སྒང་ལ་ཡང་ནི་དེ་འདྲས་བྲིས་ཡོང་ར། རྗེས་འཇུག་ན་བརྩེགས་འདོགས་ཅན་ལ་སྦྱོར་ཚུལ་གྱི་དཔེ་བྲིས་ཤོག་ཟེར་ན་ནི་དེ་འདྲས་རེད་བ། དེ་འདྲས་བྲིས་དགོས་གི། ད་ས་མ་བཏགས་སྨ་གི་གུ་སྨི་ན་སྨིན་ཟེར། ད་བརྩེགས་འདོགས་ཟེར་དུས་ཙམ་པ་ལ་ཡང་ཨ་ནི་གཅིག་གཅིག་པོ་བྲིས་ཡ་ཡོད་མ་རེད། ད་རྗེས་འཇུག་ན་རྗེས་འཇུག་ན་དེ་གཙོ་བོ་དེ་རེད་ར། ད་ལྟ་བཤད་དེ་སྐད་ཆ་བཤད་ས་གཙོ་བོ་དེ་ག་བ་ལ་བཤད་ཀྱི་རེད་ཟེར་ན། ཨ་ནི་རྗེས་འཇུག་ལ་བཤད་དགོས་ར། རྗེས་འཇུག་གི་ཡི་གེ་10་དེ་ལ་བཤད་དགོས་རེད། རྗེས་འཇུག་གི་ཡི་གེ་10འི་ནང་ད་ལྟ་དེ་ལ་ཡང་དཔེ་བཞག་ན་རྗེས་འཇུག་ན་དེ་ཆགས་ར། རྗེས་འཇུག་ན་དེ་ཨ་ནི་བརྩེགས་འདོགས་ཅན་ལ་སྦྱོར་ཚུལ་བྲིས། དཔེར་ན་དྲི་བ་ར་དེ་འདྲ་ཞིག་ཡོད་ན་བྲིས་ཤོག་ཞིག་ཡོད་ན། ཨ་ནི་ཁྱེད་རང་ཚོ་ད་དེ་གི་བརྩེགས་འདོགས་ཟེར་དུས་བརྩེགས་མའི་ཡི་གེ་དེ་བྲིས་དགོས་ཡོད་རེད། འདོགས་ཅན་གྱི་ཡི་གེ་དེ་གཉིས་ཀ་བྲིས་དགོས་རེད། འདི་གཅིག་པོ་ལ་དཔེར་ན་འདི་གཅིག་པོ་འདུག་སེ་བྲིས་བྱས་ཨ་ནི་ བཏང་ཡོང་བ་ཡིན་ན། དཔེར་ན་ཁོ་ལ་ཡ་ཨ་ནི་དཔེར་ན་ཨང་ཀི་གཉིས་ཡོད་པ་ཆ་བཞག་ར། ཨེག་ཛམ་པལ་རེད་ད། དཔེ་རེད་ད། གཉིས་ཡོད་པ་ཆ་བཞག་ན་ཨ་ནི་ཁོ་ལ་ཡ་ཨང་ཀི་གཅིག་མ་གཏོགས་རག་མ་རེད། ར། ར། གསེར་མདོག་ཅན་ལ་འཇོག་ར། འདི་ཆ་ཚང་འདུག་སེ་བྲིས་ར། ཨ་ནི། འདི་གཅིག་པོ་བྲིས་ཡང་། འདི་གའི་གཅིག་པོ་གཅིག་པོ་གཅིག་པོ་འདི་འདྲའི་འདྲ་པོ་ཞིག་བྲིས་བྱས་བཞག་བཞག་པ་ཡིན་ན་ཨ་ནི་ཁོ་ཡང་། ལྡོག་ས་འདི་ཚང་ཡོང་མ་ར། ཆ་རྐྱེན། ང་རང་ཚོ། ག་ས། ཨིན་ཇི་སྐད་ལ་ལབ་ན་ད་གོང་ད། འདི་ལབ་པ་ར། པཱར་ཊི་ལབ་པ་ར། ཆ་ཤས་ར། འོ་འདི་ཆ་ཤས། ཁོ། འདི་ནང་ལ་ཡ་དང་པོ་བརྩེགས་ས་གཅིག་བྱས། ལྡོག་ས་གཅིག་གཉིས་བྱས། འོ་འདི་གཉིས་ཡོད་འཇོག་གཉིས་ཀ་འདི་འདྲའི་བྲིས་ཤོག་ཟེར་ཡོད་རེད་མ་གཏོགས། རྗེས་འཇུག་ན་བརྩེགས་མའི་ཡི་གེ་དང་སྦྱོར་ཚུལ་སྦྱར་སྟངས་ག་འདྲ་རེད་བྲིས་ཤོག་ཟེར་ལབ་ཡོད་མ་རེད། འོ་འདི་བྲིས་ཡོད་ན་ཁྱེད་རང་འདི་གཅིག་པོ་བྲིས་བཞག་པ་ནི་ཨང་ཀི་འདྲ་བོ་ཡིན་ན་ཨང་ཀི་དཔེར་ན་གཅིག་ཡིན་ན་གཅིག་རག་རེད། གཉིས་ཡིན་ན་གཉིས་རག་གོ་རེད། འོ་དེ་རེད། ད་བརྩེགས་ལྡོག་ཅན་ཟེར་དུས་ཙམ་པ་ད་གཉིས་ཀ་བྲིས་དགོས་རེད། འདི་ན་དེ། དེ་ལ། དང་པོ་དེ་ལ་ཡ། བརྩེགས་མའི་ཡི་གེ་དང་སྦྱར་བའི་དཔེ་བྱས། གཉིས་པ་དེ་ལྡོག་ཅན་དང་སྦྱར་བའི་དཔེ་བྱས། ཨ་ནི་གསུམ་པ་དེ་ཨ་ནི་ག་རེ། བརྩེགས་ལྡོག་གཉིས་ཀ་དང་སྦྱར་བའི་དཔེ་སུ་ཆགས་ད། ཨེག་ཛམ་པལ་རེད། ཁོང་ཚོས་ཅར་ནང་ལ་ཅར་ཟེར་བ་ར་དེ་ཊེ་བལ་ནང་ལ་དེ་འདྲའི་བཟོས་དང་དེ་གོང་ད་ལྟ་དེ་ཚིག་མང་པོ་ཤོར་འགྲོ་འདུག་རེའུ་མིག་ནང་ལ་ཡ། ང་ཚོ་གི་དེ་ལ་ཡ་ག་ལབ་ཀྱི་རེད། དེ་གི་གྲུ་བཞི་དེ་ལ་ག་རེ་ལབ་ཀྱི་རེད་ཟེར་ན་བོད་པའི་རེའུ་མིག་ལབ་ཀྱི་ར། རེའུ་མིག་ཨིན་ཇི་ནང་ལ་ཊེ་བལ་ལབ་ཀྱི་འདུག་དཔེར་ན། ད་ལྟ་ག་ཚོད་ང་རང་ཚོ་གི་དེ། གྲུ་བཞི་གྲུ་བཞི་དེ་འདྲ་དེ་འདྲ་དེ་འདྲ་བཟོ་ཡ་ད་དེ་ལ་ཊེ་བལ་ལབ་འདུག་འོ་དེ་རེད། ང་ཚོ་བོད་པའི་གི་རང་བྱས་ཙང་ལབ་ན་རེའུ་མིག་ར། རེའུ་མིག་ནང་ལ་ཡ་ནི་བྲིས་ཤོག་ཟེར་དེ་འདྲ་བྲིས་བཞག་ཡིན་ན་རེའུ་མིག་སྟོང་པ་བཞག་བཞག་གི་ར། དེ་འདྲ་སྟོང་པ་བཞག་བྱས་ནི་དེ་བཞིན་ཇི་ལྟར་ག་རེ་ཡིན་ན་སྦྱར་བའི་དཔེ་བྲིས་ཟེར་ཁྱོད་རང་ཚོ་གི་འདིའི་ནང་ལ་རྒྱང་དགོས་ར། སྟོང་པ་དེ་རྒྱང་འོ་དེ་གཅིག་དགོས། འོ་ད་དེ་ང་ཚོ་རྗེས་འཇུག་གི་ཨ་ནི་བཞི་པ་ལས་ཙང་རྗེས་འཇུག་བཞི་རྗེས་འཇུག་10འི་ནང་གི་བཞི་པ་ན་ལ་ཡ་ཨ་ནི། སྦྱར་བའི་གི་ནི་ན་ཁོ་རྗེས་འཇུག་ན་དེ་ནི་རྐྱང་པ་གཅིག་པུ་དང་སྦྱར་བའི་དཔེ། ཨ་ནི་དབྱངས་དང་དབྱངས་ཡིག་དང་སྦྱར་བའི་དཔེ། ཨ་ནི་ག་ས་རྐྱང་པ་ཁོ་ན་དང་སྦྱར་བའི་དཔེ། རྐྱང་པ་ཁོ་ན་ལབ་ནས་མི་འདུག་རྐྱང་པ་གཅིག་པུ་ལབ་ནས་མི་འདུག་ཨ་ནི་རྐྱང་པ་གཅིག་རྐྱང་པ་རང་ལབ་བཞག་ནས་གང་ལྟར་དོན་དག་རྡོག་རྡོག་འདི་ཨོན་ལི་ལབ་ཆོག་ར་གཅིག་ས་འོ་འདི་དང་རྗེས་འཇུག་ན། ཨ་ནི་གསལ་བྱེད་31་དང་ཁོ་ན་ཁོ་ན་དང་གཅིག་པུ་དང་གསལ་བྱེད་30་ག་རེ་ཡིན་ནའི་དེ་དང་གཅིག་པུ་གསལ་བྱེད་30་ག་རེ་བྲིས་བྱས་ན་འགྲིག་པ་ར། དེ་དང་ནི་སྦྱར་བའི་གི་དཔེ་བྲིས་ཟེར་དུས་ད་འདི་འདྲ་བྲིས་དགོས་པ་རེད་ད། འོ་དེ་རེད་ད། འོ་ལགས་སོ། ད་འདི་འདྲ་ཞུ་ཡ་བྱེད་ར། ད་དེ་དེ་ལ་ཡ་ནི། འོ་ཡ། ད་དེ་ལ་དཔེར་ན། ས་མ་བཏགས་སྨ་གི་གུ་སྨི་ན་སྨིན་པ། སྨིན་པ་ཟེར་དུས་སྨིན་པ། སྨིན་པ་ཟེར་ན་ང་ཚོ་ཤིང་ཏོག་ཡིན་ན་འདྲ། ཚལ་ཡིན་ན་འདྲ། ཨ་ནི་བཟའ་བཅའ་རིགས་ཨ་ནི་ད་འབྲས་བུ་བཏང་རྒྱུ། དེ་ཚོ་སྨིན་ཟེར་དུས་ཙམ་པ་ལ་ང་རང་ཚོ་ད་ཚོས་བཞག་ཟེར་གྱི་ཡོད་དོ། ཚོས་བཞག་ཤིང་ཏོག་དེ་ཚོས་བཞག་འདུག་ཤིང་ཏོག་དེ་ཁ་ནས་དེང་སང་འདི་འདྲ་ལབ་ད། དཔེར་ན་དུ་བ་ཡིན་ན་ཁ་ས་རྒྱ་གར་སྐད་ལ་ཀ་ཅ་ཡིན་ན་ཞེས་ཟེར་གྱི་འདུག་ཀ་ཅ། ཀ་ཅ་ལབ་ཀྱི་འདུག་འོ་དེ་ནང་བཞིན་འདི་ཤིང་ཏོག་དེ་ཀ་ཅ་རེད་ཤག་ལབ་ན་ཤིང་ཏོག་དེ་ནི་འདི་རེད་མི་འདུག་ལབ་ད་ཟ་ཆོག་ཆོག་མི་འདུག་ཟ་ཡ་མི་འདུག་ཟེར་གོ་ར། ཁོ་རྗེན་པ་རེད་དེ། ར། ཀ་ཅ་ལབ་ན་རྗེན་པ་ལབ་གོ་ར། འོ་དེ་རེད། ད་སྨིན་པ་ཟེར་ན་ཤིང་ཏོག་སྨིན་པ་ཟེར་ན་ཚོས་བསྡད་པ་ད། དཔེར་ན་གཅིག་ཤིང་སྡོང་དེ་ལ་ཡ་ཤིང་འབྲས་བུ་དང་པོ་དཔེར་ན། དེ་ད་ལྟ་འདི་པར་རིས་ནང་ལ་ཡོད་པ་དེ་ག་རེ་རེད་འདུག་ཟེར་ན། ཨ་ནི་ཤིང་སྡོང་དེ་ཁམ་བུ་རེད་འདུག་ཨ་ནི་ཁམ་བུ་འདི་དང་པོ་ཤིང་སྡོང་སྒང་ལ་ཡ་ཁོ་རང་འབྲས་བུ་དེ་སྐྱེས་ཡོང་དུས་ཙམ་པ་ནས་དང་པོ་དེ་སེར་པོ་པོ་དེ་འདྲ་ཡོད་མ་རེད། དཔེར་ན་དང་པོ་སྔོན་པོ་འདྲ་བོ་ཆགས། དེ་ནས་ནི་ཉི་མ་དང་ནི་ཕར་ཟླ་བ་དེ་ནས་བདུན་ཕྲག་བདུན་ཕྲག་དེ་འདྲ་འགྲོ་སོང་ཁོ་ག་ལེ་ག་ལེ་ཚུར་སེར་པོ་ཆགས་ཡོང་ནི་ཟ་ཆོག་ཆོག་ཆགས་ཆོག་ར། འོ་དེ་གང་ལྟར་དོན་དག་འདི་ལ་འོ་ད་ཚོས་བསྡད་པ་གང་ལྟར་སྨིན་པ་ར། ཁམ་བུ་སྨིན་འདུག་ཟེར་འདུག་ཨ། ཁམ་བུ་ཟེར་ན་ང་རང་ཚོ་གི་དེ་པི་ཆི་ལབ་ར། དགོངས་དག་ད་དེ་མང་པོ་ཤོར་འགྲོ་གི་འདུག་ད། དེ་ག་ས་ཁམ་བུ་ལབ་ན་ང་རང་ཚོ་དེ་ཁམ་བུ་ལ་ད་མང་པོ་ཡོད་རེད་ར། འདྲ་མ་འདྲ་ཡོད་ར། དཔེར་ན་ལོ་གསུམ་ཁམ་བུ་ཟེར་དང་མངའ་རིས་ཁམ་བུ་ཟེར་རེད་པ། ད་དེ་འདྲ་ཡོད་རེད། ལོ་གསུམ་ཁམ་བུ་ཟེར་དུས་ཙམ་པ་དེ་ད་དེ་འདྲ་བོ་རེད། དེ་འདྲ་བོ་ཆེན་པོ་ཡོད་ར། ཨ་ནི་མངའ་རིས་ཁམ་བུ་ཟེར་དུས་ཙམ་པ་ཡང་ཁོ་ད་ལྟ་ང་རང་ཚོ་ཨིན་ཇི་ནང་ལ་ཅེ་རི་ལབ་ཀྱི་ཡོད། དམར་པོ་ཆེ། འོ་དེ་འདྲ་འདྲ་བོ་ཆེ་ཆུང་ད་ག་ཟེ་དེ་འདྲ་ཡོད་ར། ད་ཁམ་བུ་སྨིན་འདུག་ཁམ་བུ་སྨིན་འདུག་ཟེར་ན་ཁམ་བུ་དེ་ཟ་ན་འགྲིག་གི་འདུག་ཁམ་བུ་དེ་ཟ་ཆོག་འདུག་ཨ་ནི་ཏག་ཏག་འགྲིག་གི་འདུག་ཟེར་ར། ཁམ་བུ་དེ་སྨིན་འདུག་ཟེར་ན་ཁམ་བུ་དེ་ཚོས་བཞིན་འདུག་ཟེར་ར། འོ་ལ་འོ་ར་ད། ཨ་ནི་ང་ད་ལག་མི་ད་བ་དེ་རེད་ད། ཁམ་བུ་དེ་གང་ལྟར་སྨིན་བཞིན་འདུག་ཁམ་བུ་དེ་ཚོས་བཞིན་འདུག་ཟེར་ར། ཏག་ཏག་རེད་འདུག་ཟེར། ཡང་ཁ་ འབྲས་དང་ག་རེ་ཚལ་དང་དེ་ཚོ་ཚོས་བཞག་ཟེར་དེ་སྤྱིར་བཏང་ཚལ་ཞིག་པ་རེད། དེ་ལ་ནམ་རྒྱུན་མང་ཆེ་ཁ་ལག་ག་ས་ཤིང་ཏོག་གི་རིགས་ཡིན་ན་འདྲ། དེ་ཚོ་ལ་ཡང་ནི་ཤིང་ཏོག་དེ་ཚོས་བཞག་ཟེར་གྱི་མ་རེད་བ། སྐད་ཆ་བཤད་དུས་ཙམ་པ་ལ་ཡང་ནི་ཤིང་ཏོག་དེ་སྨིན་ཞིག་འདུག་ཀུ་ཤུ་དེ་སྨིན་མི་འདུག་ཀུ་ཤུ་དེ་ད་ལྟ་ནི་སྨིན་རྒྱུ་རེད་ཤག་ཁམ་བུ་དེ་སྨིན་རྒྱུ་རེད་ཤག་དེ་འདྲ་ལབ་ཡ་ཡོད་ར། ཁམ་བུ་དེ་སྨིན་འདུག་ཟེར་དུས་ཙམ་པ་ད་ཟས་ན་འགྲིག་གི་འདུག་ཟ་ཆོག་ཆོག་རེད་ཤག་ཟེར་ཡོད་ར། ང་རང་ཚོ་དཔེར་ན་རྒྱ་གར་ནང་ལོགས་ལ་ད་ལྟ་ཨམ་རུ་ཟེར་གྱི་ར། ཨམ་རུ་མ་རེད་ད། ཨ་མེ་ཡིན་ན་ཨ་མ་ཡིན་ན་བོད་སྐད་ལ་ཨ་མེ་ཡིན་ན་ཅིག་ལབ་ཀྱི་རེད་ད། དེ་བརྗེད་ཤག་འདི་ཡོད་བ། མེང་གོ། ཨམ་ལབ་ཀྱི་ར། རྒྱ་གར་གྱི་ཨམ་ལབ་ཀྱི་འདུག་ཨོ་དེ་ཡིན་ན་ཨམ་དེ་ཚོ་ཟ་དུས་ཙམ་པ་ལ་ག་ས་ཚོས་མེད་ན། དམིགས་བསལ་གྱི་དོན་དག་ཤིང་ནགས་ཀྱི་དཀྱིལ་ལ་སྐྱེས་བསྡད་མཁན་ཨམ་དེ་ཚོ་ཡིན་ན་ཡག་པོ་ཚོས་མེད་ན་ཟ་ཁ་བྱས་ན་སང་ཉིན་གནངས་ཉིན་ལ་རྦད་དེ་ང་རང་ཚོ་སྤོར་ལ་ནི་འགྲམ་པ་དེ་ཚོ་ཕར་ཆེན་པོ་ཆགས་འགྲོ་ར། སྐྲངས་འགྲོ་ར། ནི་ཁོ་ཡག་པོ་ཅིག་སྨིན་ཡོད་མ་རེད། ཁོ་ཡག་པོ་ཚོས་སོང་ན་ནི་ཁོ་ཞིམ་པོ་ཡོད་རེད་ར། རང་གི་གཟུགས་པོ་ལ་ན་ཚ་བཟོ་གི་མ་རེད། ད་དོན་དག་རྡོག་རྡོག་དེ་ནི་སྨིན་ཤག་ཟེར། སྨིན་པ་ལབ་དང་ཁམ་བུ་སྨིན་འདུག་ནི་ཁམ་བུ་དེ་ཟས་ན་འགྲིག་གི་འདུག་ཁམ་བུ་དེ་ཟ་ཆོག་ཆོག་རེད་ཤག་ཟེར་བ། འོ་དེ་རེད། ད་སྨིན་པ་ཟེར་ན་གང་ལྟར་ཚོས་པ། ཟ་རུང་བ། ཨ་ནི་ཟ་ན་འགྲིག་གི་ཡོད་པ། འོ་དེ་འདྲ་ཅིག་ར། ད་ཤིང་འབྲས་དེ་སྨིན་ལ་མ་སྨིན་རེད་འདུག་ཟེར་དུས་ཙམ་པ་ད་ཤིང་འབྲས་དེ་སྨིན་ལ་མ་སྨིན་ཟེར་ན། ཨ་ནི་སྨིན་ལ་མ་སྨིན་ཟེར་དུས་ག་ལབ་དགོས་རེད་ཟེར་ན། ཚོས་ལ་མ་ཚོས། ང་ཚོ་མཚམས་མཚམས་ཁ་ལག་བཟོ་དུས་ཙམ་པ་ལ་ནང་ལ་བཟོ་ནའི་འདྲ། ང་རང་ཚོ་ད་ཡིན་ན་དགོན་པ་ནང་ལོགས་ཡིན་ན་ད་ཐབ་ཚང་ཆེན་པོ་ཡོད་ར། གྲྭ་པ་མང་པོ་ཁ་ལག་མཉམ་དུ་བཟོ་དགོས་ར། དཔེར་ན་དམག་མི་ཡིན་ན་འདྲ། སློབ་གྲྭ་ཡིན་ན། སློབ་གྲྭ་ནང་ལོགས་ཡིན་ན་ཁྱེད་རང་ཚོ་ཧ་གོ་མ་འདུག་དེ་བ་ཡིན་ན་ང་ཚོ་སློབ་གྲྭ་ཡིན་ན་སློབ་གྲྭ་རང་གི་ཁ་ལག་བཟོས། ཞོགས་པའི་ཉིན་གུང་དགོང་དག་ཚང་མ་ལོ་ཨ་ནི་སློབ་གྲྭའི་ནང་ལོགས་ཁ་ལག་ཟ་འགྲོ་དགོས་ར། ང་ཚོ་ཁྱེད་རང་ཚོ་ཡིན་ན་ནང་ནས་འཁྱེར་གྱི་ཡོད་ཀྱི་ར། ང་ཚོ་ཡིན་ན་སོ་སོ་ད་ཤག་ཟེར་ར། ང་ཚོ་ནང་ཟིན་པ་ད་ཡང་ནི་སོ་སོ་ཤག་ནས་ནི་ནང་ནས་སོ་སོ་ད་ཤག་དང་ནང་ནས་གཅིག་པ་རེད། ད་དགོན་པའི་ནང་ལོགས་དེ་བ་ཤག་ཤག་ཟེར་གྱི་རེད་མ་གཏོགས་ང་ནང་ནས་འགྲོ་གི་ཡོད་ཟེར་དེ་འདྲའི་ལབ་མ་རེད་ར། ང་ཤག་ནས་སློབ་གྲྭ་འགྲོ་གི་ཡོད་ཟེར་ར་ཅིག་ར། འོ་དེ་འདྲ་རེད། དེ་ནི་ཤིང་འབྲས་དེ་སྨིན་ལ་མ་སྨིན་རེད་འདུག་ཟེར་དུས་ཙམ་པ་ལ། ད་ལྟ་སྨིན་ལ་མ་སྨིན་ཟེར་དེ་ལབ་དགོས་རེད། ད་སྨིན་ལ་མ་སྨིན་ཟེར་དེ་དོན་དག་དེ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཚོས་གྲོགས་བྱེད་རོགས། དཔེར་ན་འབྲས་ཡིན་ན་འབྲས་འདྲ་བོ་ཡིན་ན་ཚོས་གྲོགས་བྱེད། ཕྱེད་ཀ་འདྲ་བོ་ཚོས་རོགས། སྨིན་མ་སྨིན་ཟེར་དུས། ད་ལྟ་དེ་སྨིན་མ་སྨིན་ཡང་འབྲས་སྨིན་འདུག་སྨིན་མི་འདུག་ཟེར་གྱི་ཡོད་མ་རེད། ད་ང་ཚོ་དཔེ་བཞག་གི་ཡོད་ར། འབྲས་དེ་སྨིན་འདུག་སྨིན་མི་འདུག་ཟེར་ནས་དཔེར་ན་འབྲས་དེ་འདྲས་ཡོད་ར། ཨ་ནི་འབྲས་མཚམས་མཚམས་ང་ཚོ་འབྲས་ལ་ཡ་ཆུ་ཉུང་དྲགས་དུས་ཙམ་པ་དེ་ཕྱེད་ཀ་འདྲ་བོ་དེ་ཅིག་ལྷབ་ལྷབ་འདྲ་བོ་ཡོད་འགྱོ། ཨ་ནི་དེ་ཚོ་དེ་ཡང་ལྷབ་ལྷབ་མེད་པ་ཅིག་མཁྲེགས་པོ་འདྲ་བོ་ཡོད་འགྱོ་ཆགས་ཀྱི་འདུག་མཚམས་མཚམས་དེ་འདྲ་ཆགས་ཀྱི་རེད་བ། འོ་དེ་རེད། འོ་དེ་ནང་བཞིན་ད་ཤིང་ཏོག་དེ་ཡང་ད་ག་རང་རེད། ད་ཤིང་ཏོག་དཔེར་ན་དེ་ཤིང་ཏོག་ཁམ་བུ་རེད་དོ། ཁམ་བུ་དེ་ལ་ད་ནི་དཔེ་དེ་ལ་ཡ་རི་མོ་ནང་ལ་ཡ་ཤིང་ཏོག་དེ་རི་མོ་ཟེར་ན་མི་འདུག་པར་གི་ནང་གི་ཤིང་ཏོག་དེ་དཔེ་གསལ་པོ་ཆགས་ས་དོ། དེ་ཡིན་མདོག་ཁ་པོ་ཕར་མིག་གིས་ལྟ་ན། ཟ་ན་ཟ་ན་བསམ་བསམ། ཨ་ནི་ཟ་སྙིང་བྲོ་མདོག་ཁ་པོ་མཐོང་བ་དང་ཁའི་ནང་ལོགས་ལ་ཆུ་སླེབས་ཡོང་ཡ། ང་ཚོ་འགྲམ་ཆུ་འཁོར་ཟེར་གྱི་རེད་བ། འགྲམ་ཆུ་འཁོར་ཟེར་དུས་ཙམ་པ་ལ་ཁ་ལག་འདྲ་པོ་དང་དེ་འདྲ་ཅིག་ཨ་ནི་ཡིན་ན་མིག་ཕར་བལྟས་ཡོང་དུས་ཙམ་པ་ལ་ཁ་ནང་ལོགས་ལ་མཆིལ་མ་སླེབས་ཡོང་ཡ། འོ་དེ་ནང་བཞིན། འོ་དེ་དཔེར་ན་ཕར་མིག་ལྟ་བ་དང་ཨོ་སྙིང་རྗེ་པོ་དང་སོ་སོ་མིག་མཛེས་པོ། ཨ་ནི་དེ་ཟས་ན་བསམ་བསམ་ལམ་སང་སང་ང་དེ་ཟ་ཡ་རག་ན་བསམ་བསམ་འདྲ་པོ་དེ་འདྲ་ཡོང་ཡ་ཡོད་ར། འོ་དེ་ལབ་དགོས་ར་ད། ད་ཤིང་ཏོག་དེ་ཚུར་ཕྱོགས་འོང་བ་དེ་ད་དཔེར་ན་དེ་རི་མོ་ནང་གི་དེ། དེ་རི་མོ་ནང་ཆ་སྔོན་པོ་རེད་ད། ད་དཔེར་ན་དེ་དཔེ་ཞིག་ཡིན་པ་ཆ་བཞག་ར། ཨེག་ཛམ་པལ་དགོངས་དག་ཨེག་ཛམ་པལ་མ་ད་དཔེ་བཞག་དེ་སྔོན་པོ་རེད་ད། འདི་མཐོང་ན་དེ་ལམ་སང་ཟ་སྙིང་བྲོ་མདོག་ཁ་པོ་མཐོང་མ་ར། ཁམ་བུ་དེ་འདྲས་ཞིག་སྔོན་པོ་རུ་མཐོང་སོང་ན་ང་ཟ་དགོས་འདུག་བསམ་བསམ་གི་སེམས་ནང་ལོགས་ལ་ག་རེ་ཟེར་བ་རེད། ང་ཚོ་སེམས་ནང་ལོགས་ལ་འདི་ཡོང་གི་མ་ར། བློ་ག་རེ་ཟེར་དགོངས་དག་དྲན་གི་མ་ར། དེ་གཉིས་མཐོང་མ་ཐག་དེ་ཟ་གི་ཡིན་བསམ་བསམ་རེ་བྱེད་ཡོད་ར། དེ་འདྲས་ཡོང་གི་ཡོད་མ་རེད། ག་རེ་ཟེར་ན་ཁོ་ཟ་ཆོག་ཆོག་ཟས་ན་འགྲིག་གི་ཡོད་པ། ཟ་ཆོག་ཆོག་དེ་འདྲ་ཆགས་ཀྱི་ཡོད་མ་རེད། ཤིང་ཏོག་དཔེར་ན་དེ་ཁམ་བུ་དེ་ཡིན་ན་ཨ་ནི་ད་ག་སེ་དཔེར་ན་ད་ག་སེ་འདྲའི་འདྲ་བོ་ཅིག་ལ་ཡང་ཨ་ནི་སེར་པོ་འདྲ་བོ་ཆགས། དེ་ནས་བར་ད་དུང་སྔོན་པོ་དེ་ཡིན་ན་ཁོ་ཚོས་ཡོད་མ་རེད། ཁོ་ཏག་ཏག་ཅིག་རེད་ཡོད་མ་རེད། འོ་དེ་ལ་འོ་ད་སྨིན་ལ་མ་སྨིན་ཟེར་ཙམ་པ་ལ་ཡ་ཕྱེད་ཀ་དེ་ཟས་ན་འགྲིག་གི་ཡོད་པས་ཟེར། ཕྱེད་ཀ་ཟས་ན་འོ་ན་མ་ཡོང་དེ་ཡག་པོ་ཅིག་རེད་མི་འདུག་ཚོས་མི་འདུག་ཟེར། ད་ལྟ་ཚོས་མི་འདུག་ཟེར་ར། སྨིན་མི་འདུག་ཟེར་བ་ད་སྨིན་ལ་མ་སྨིན་ཟེར་དུས་ཙམ་པ་ལ་ཡ་ཕྱེད་ཀ་ཅིག་ཡག་པོ་ཆགས་བསྡད་འགྱོ། དཔེར་ན་ཕྱེད་ཀ་དེ་མདོག་ཁ་དང་མ་སོང་། མདོག་ཁ་ལབ་ན་ག་ལབ་པ་རེད། ད་ལྟ་ནས་ཚོན་ཁྲ་ལབ་པ་ར། ཚོན་ཁྲ་ཁོ་རང་དེའི་ཚོན་ཁྲ་དེ་སེར་པོ་འདྲ་བོ་ཆགས། དེ་བ་ལ་སྔོན་པོ་འདྲ་བོ་དེ་འདྲ་འདྲ་བོ་དེ་བསྡད་བསྡད་ན་ཨ་ནི་ རྨི་ལམ་མ་རྨིས་ཆགས་ཀྱི་རེད། རྨི་ལམ་མ་རྨིས་ཟེར་དུས་ཙམ་པ་ལ་ཚོད་མ་ཚོད། ད་ང་ཚོ་ད་ལྟ་མང་ཆེ་ཤིང་ཏོག་དང་ང་ཚོ་ཕྱི་ལོགས་ནས་ལྟ་དུས་ཕྱི་ལོགས་ནས་བལྟས་པ་ཙམ་གྱིས་ཨོ་ཤིང་ཏོག་དེ་སྨིན་བཞིན་འདུག་ཟེར་གྱི་རེད་བ། ཤིང་ཏོག་དེ་སྨིན་མི་འདུག་ག་ཕྱི་ལོགས་ཀྱི་མདོག་ཁ་དེ་ལ་བལྟས་བྱས་ལབ་ཀྱི་ཡོད་རེད་མ་གཏོགས་ཁོ་ཕ་གི་ཤིང་ཏོག་དེ་ལ་སྐྱེས་དེ་རེད་ཁ་ཕྱེ་དེ་འདྲས་ལྟ་གི་ཡོད་མ་རེད། འོ་དེ་བྱས། རྨི་ལམ་མ་རྨིས་ཟེར་དུས་ཙམ་པ། ཨ་ནི། དེ་རེད། གང་ལྟར་ཕྱེད་ཀ་ཨ་ནི་ཚོས་པ། ཕྱེད་ཀ་མ་ཚོས་པ། རྨི་ལམ་མ་རྨིས་ཟེར་གྱི་འདུག་ད་ལྟ་སྨིན་པ་ཟེར་དེ་གི་དཔེ་འབྲི་དགོས་ད། ང་ཚོ་དེ་ལ་ཡ་ཨ་ནི་ཨེག་ཛམ་པལ། འོ་ད་དེ་ཚིག་མང་པོ་ཤོར་འགྲོ་གི་འདུག་ད། འོ་དེ་རེད། འོ་དེ་ལབ་ཡོད་ར། རྨི་ལམ་མ་རྨིས་ཟེར་དེ། ཨ་ནི་ད་དེའི་འོག་དེ་ལ་ཡ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་ནམ་དུས་སྟོན་ཀའི་མེ་ཏོག་ད་ནམ་དུས་ཟེར་ན་ང་རང་ཚོ་ད་ག་ལབ་དགོས་རེད། དུས་མང་པོ་དུས་བཞི་ཡོད་ར། དབྱར་ཁ་དགུན་ཁ་དཔྱིད་ཀ་སྟོན་ཁ་ཟེར་ཡོད་ར། འོ་དེ་རེད། ད་ནམ་དུས་སྟོན་ཀའི་མེ་ཏོག་ཟེར། སྟོན་ཁ་ཟེར་ན། ཨ་ནི་དུས་བཞིའི་ནང་གི་ཨ་ནི་གསུམ་པ་དེ་ཆགས་ཀྱི་འདུག་ཨ། གསུམ་པ། དང་པོ་དབྱར་ཁ། དབྱར་མ་རེད། ག་རེ། དགུན་ཁ་ཉན་ན་བརྩི་གི་རེད་ཡ། ད་དེ་འགྲོ་སྟངས་དེ་ཡག་པོ་རང་ཤེས་མ་སོང་ད་ངས། ད་ག་ན་དུས་གསུམ་པ་དེ་ལ་བརྩི་གི་རེད་ར། འདི་དུས་ཙམ་པ། ནམ་དུས་སྟོན་ཀའི་མེ་ཏོག་ཟེར་དུས་ཙམ་པ་འདི་དུས་ཨ་ནི་མེ་ཏོག་དེ་ཚོ་ཡག་པོ་བཞད་ཀྱི་ཡོད་ཟེར་ར། མེ་ཏོག་དེ་བཞད་ཟེར་ན་མེ་ཏོག་དེ་ཚོ་ཡག་པོ་སྐྱེ་གི་ཡོད་ཟེར་ར། ཨ་ནི་ནམ་དུས་སྟོན་ཀའི་མེ་ཏོག་སྟོན་ཀའི་ད་ག་ན་སྟོན་ཁ་ཟེར་དེ་གི་དཔེར་བརྗོད་རེད་ར། ནམ་དུས་ཟེར་ན། ད་དུས་བཞིའི་ནང་གི་ཨ་ནི་དུས་བཞི་དེ་ལ་ཡང་ནམ་དུས་ནམ་ཟེར་དུས་ཅི་ད་ང་ཚོ་ནམ་ནམ་ནམ་ཟེར་ཡ་ཞིག་ཡོད་ཁ་ནང་ལ་ཡ། དེ་རིང་ནམ་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་མི་འདུག་ཟེར་ཅིག་ཡོད། ད་དེ་ལ་ནམ་དུས་ཟེར་དུས་ཙམ་པ་ལ་དབྱར་ཁ་དཔྱིད་ཀ་དགུན་ཁ་སྟོན་ཁ་ཟེར་ནམ་རྒྱུན་ཅིག་ར་ག་རེ། ཁྱོད་ཚོ་གི་དེ་བརྙན་ཐུང་དེ་འདྲ་མཐོང་ཚར་ར། ག་ས་དབྱར་ཁ་ག་རེ་ཟེར་ཅིག་མང་པོ་ཞིག་ཡོད་ར། ད་བརྙན་ཐུང་འདི་ནང་ལ་ཡ། འོ་དེ་རེད། ད་ནམ་དུས་སྟོན་ཀའི་མེ་ཏོག་བྱས། དེ་ནས་ནམ་དུས་ཟེར་དེ་ཁྱེད་རང་ཚོ་གོ་ད་ལྟ་ང་རང་ཚོ་ཨིན་ཇི་ནང་ལོགས་ལབ་དུས་གོང་ད་ལྟ་སི་ཛན་ཟེར་གྱི་རེད་བ། སི་ཛན། ཨ་ནི་དཔེར་ན་ཤིང་ཏོག་དེ་ཚོ་ཡིན་པ་ཡིན་ན་དུས་ཚོད་དུས་ཚོད་ལ་ཡ། དཔེར་ན་རྒྱ་གར་ནང་ལོགས་ཆ་བཞག་ན་དུས་ཚོད་གཅིག་ལ་ཡ་ཨམ་གྱི་དུས་ཚོད་ཟེར་དུས་ཙམ་པ་ཨམ་འདྲ་མིན་སྣ་ཚོགས་མང་པོ་ཞིག་ཡོད་རེད་བ། དཔེ་མང་པོ་ཡོད་རེད་ར། ཨམ་ལ་ཡ་གཅིག་མིང་མང་པོ་ཞིག་བཏགས་བྱས་ད། མང་པོ་ཞིག་ཡོད་རེད། ད་གང་ལྟར་ཨམ་ལ་ཡ་མིང་མང་པོ་ཞིག་བཏགས་བྱས་པ་འདི་གི་དུས་ཚོད་རེད་ཟེར་ན། ཨ་ནི་ཨམ་གྱི་དུས་ཚོད་ཨམ་ཤིང་ཏོག་ད་ལྟ་ཨ་མར་ཡིན་ན་ཟེར་གྱི་རེད་ད། ཨ་མི་ཡིན་ན་ཨ་མི་ཡིན་ན་ཅིག་ལབ་ཀྱི་རེད་ར། འོ་དེ་རེད། དེ་གི་དུས་ཚོད་ལ་ཡ་ནི་ཁོ་ལ་དུས་ཚོད་རེད་ཟེར་དུས་ཙམ་པ་ད་ང་ཚོ་ཨ་ནི་དགོན་པའི་ཉེ་འོག་གི་དགོན་པའི་འཁྲིས་ཀྱི་ཨ་ནི་མི་ནི་མ་རྒྱ་གར་གྲོང་གསེབ་ནང་ལ་ཕར་ཁྲོམ་དེ་འདྲ་འགྲོ་བ་ཡིན་ན་ཚལ་དང་ཤིང་ཏོག་དང་དེ་འདྲའི་བཙོང་ས་ལ་འགྲོ་བ་ཡིན་ན་ད་ཨམ་གྱི་རིགས་འདྲ་མ་འདྲ་ཡོད་རེད། འོ་དེ་རེད། ད་ཁོ་རང་དུས་ཚོད་ཅིག་ལབ་ར། ཨ་ནི་ནམ་དུས་སུ་ཁོ་ནམ་དུས་སུ་ཅི་ད་དུས་ཚོད་ང་ཚོ་སི་ཛན་ཡིན་ན་ཅིག་ལབ་ཀྱི་འདུག་ཨ་ནི་ནམ་རྒྱུན་གོང་ད་ལྟ་དེ་ཨིན་ཇི་ནང་ལ་ཝིན་ཊར་སི་ཛན་ཨ་ནི་ས་མར་སི་ཛན་ཟེར་བ། ད་སི་ཛན་ཟེར་དུས་ཚོད་ཅིག་ནམ་དུས་ཅིག་ཡོད་ར། ཁོ་རང་གི་དུས་ཚོད་དེ་ལབ་དགོས་ར། འདི་དུས་ཙམ་པ་ཨ་ནི་འདི་དུས་ཀྱི་ཨ་ནི་མེ་ཏོག་རེད་ཟེར་དགོས། ད་དཔེར་ན་འདི་ཕོ་ཊོ་ནང་དེ་ཨ་ནི་ད་ག་དཔེ་རེད་བ། ད་ང་ཚོ་དཔེ་མིག་ཁྱེད་རང་མགོ་ཚོས་ཡ་ཆེད་འདི་བཞག་རྒྱུ་བྱེད་ར། ད་སྟོན་ཀ་ནི་ཤིང་ལོ་རྣམས་ས་ལ་ལྷུང་བའི་དུས་རེད་རོ། ད་ཤིང་སྡོང་འདི་ཚོ་ཡིན་ན་ད་སྟོན་ཀ་ཆགས་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཤིང་སྡོང་འདི་ཚོ་ལོ་མ་འདི་ཚོ་མར་ས་ལ་ཟགས་པའི་དུས་ཚོད་ཅིག་འདུག་ཤིང་སྡོང་གི་ལོ་མ་འདི་ཚོ་ཚང་མ་སེར་པོ་ཆགས་འགྲོ་ར། སེར་པོ་ཆགས། སྟོན་ཀ་ནི་ཟེར་དུས་ཙམ་པ་སྟོན་ཀ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ནམ་དུས་བཞིའི་ནང་གི་གསུམ་པ་སྟོན་ཀ་ཟེར་བྱ། ཨ་ནི་ཤིང་ལོ་ཟེར་ན་ཨ་ནི་ཤིང་གི་ལོ་མ། ཤིང་སྡོང་གི་ལོ་མ། ར། ཤིང་སྡོང་གི་ལོ་མ་དེ། ཨ་ནི་ལོ་མ་རྣམས་ཟེར་དུས་ཙམ་མང་ཚིག་རེད་ར། ཨ་ནི་ས་ལ་ལྷུང་ཟེར་ཙམ་པ་དེ་མར་ཟགས་པའི་སའི་སྒང་ལ་མར་ཟགས་པའི་ལྷུང་ཟེར་དུས་མར་ཟགས་པའི་དོན་དག་རེད་བ། ཅ་ལག་ས་ལ་ལྷུང་ཟེར་དུས་ཙམ་པ་ལ་ཡ། ངའི་ཨ་ནི་སྨྱུ་གུ་ས་ལ་ལྷུང་སོང་། ངའི་ཨ་ནི་ལྟོ་ཕད་ས་ལ་ཨ་ནི་ལྷུང་སོང་ཟེར་ད་ཡི་གེ་ནང་ལ་འོ་ར། ནམ་རྒྱུན་ང་ཚོ་ཟགས་སོང་། ཤིང་སྡོང་གི་ལོ་མ་ཟགས་པས་ཤིང་སྡོང་འདི་གི་ལོ་མ་དཔེ་མང་པོ་ས་ལ་ཟགས་བཞག་ཟེར་ཞུ་བ། འོ་དེ་ལ་གང་ལྟར་ལྷུང་ཟེར་ལྷུང་བའི་དུས་རེད་ཟེར་ནི། འོ་དེ་འདྲ་ཞིག་ལབ་ཡ་ཡིན་ཞེས། ཡ་ཡ། ད་དེ་གི་ནི་རྗེས་ལ་ཡ། ག་བ་འགྲོ་སོང་ཡར་འགྲོ་སོང་མར་འགྲོ་སོང་། འདི་མ་རེད། ད་ལྟ་འགྲེལ་བཤད་དེ་ཚོ་ཁྱོད་ཚོ་མགོ་ཚོས་ཀྱི་འདུག་པས། ཧ་གོ་གི་འདུག་ཧ་གོ་གི་འདུག་གོ་གི་མི་འདུག་གོ་འདུག་ཡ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 ། ད་དཔེར་ན། ཡ་ད། གོ་འདི་རེད་ད། འོ་དེ་ད་དེ་ན་དེ་ན། ད་འདི་གི་ད་འདི་ངས་མགྱོགས་པོ་མགྱོགས་པོ་ཅིག་ལབ་དགོས་ར། ཨ་ནི་ཅིག་ད་བཞག་ན་འགྲིག་འདུག་ཏིས་གོ་དེ་བཞག་དེ་ཚོ་ལོ། ཡ་ཡ། དེ་ཚོའི་མི་ཕམ་ཧ་གོ་སོང་། ག་རེ། ད་ལྟ་ངས་